གཟིགས་མོ་རྣམ་པ་སྐུ་ཁམས་བཟང་། ང་ད་ལྟ་ཡོད་ས་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདོད་པ་རྫོང་ཉ་སྟེང་མཛེས་ལྗོངས་ཁུལ་གྱི་སྒོ་ཁ་ལ་རེད། ད་དེ་རིང་ང་ཚོའི་ཡུལ་སྐོར་བ་ཡི་སྣེ་ཁྲིད་པ་སྟོབས་ལྡན་དང་མཉམ་དུ་ཉ་སྟེང་མཛེས་ལྗོངས་ལ་ལྟད་མོ་ལྟ་ས་འགྲོ། ཨ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྟོབས་ལྡན། ཨ་ཡ། ད་འོ་ན་ར་དགུ་ཚིགས་འདུག་དང་འགྲོ་ན་ཚོང་ཁང་སྒང་པ་དེ་བ་ཆུ་ཚོད་1་འདུག་དང་འགྲོ་ཨ། ད་འོ་ན་ར་འགྲོ་ཡ། ཨ་ཡ། ཁོང་ཀུན་ཀུན་ཚོང་ཁང་སྒང་པ་ཚོ་སླེབས་ཡ་རེད། ཚོང་ཁང་སྒང་པ་ཚོ་སླེབས་ཡ། ཁྱོད་ནི་ཤ་ཀ་འུ་ཉོ་ཉ་ལེ། དེ་ཡིན་དུས་ཁོང་ཀུན་ཀུན་བས་རེད། ཨོ། ང་ཚོ་ཉ་ཅོག་མ། ཉ་སྟེང་རུ་ཆང་སོ་ཞུ་གི་རེད་རུ། གོང་ཀ་སོང་ཚུལ་ཉིན་དེ་རྒྱལ་གྱི་ཐོང་ལ་དེ་ག་ཞུ་གི་རེད་ར། ཡིན། ཞི་ལ་བཟང་ཅེ་ཅུང་ཧོང་ལ་འདུག་དེ་ལ་ནི། གོང་ཀ་དེ་གི་ཐོང་ལ་ཨ་ཁོ་ཉོ་འོང་བཟང་སུ་ཀོ་ཤ་ཀར་ཆང་ཆོ་ཨ་རེད། དེ་འདི་སུ་ཀོ་ཤ་ཀར་ཆང་ཆོ། རེད་རེད་རེད། དེ་ཡང་དེ་རུ་ཆང་དང་དེ་རུ་ཆང་དང་དེ་ཆི་བས་དེ་དང་དེ་རུ་ཆང་ཆོ་ཨ་རེད། རེད་རེད། དེ་ཡིན། ཐོང་རུ་ཕི་ཅི་ཐོང་ཐོང་མེད་ཞྭ་མོ་སྔོ་བཟོ་ཤི་ནི་རུ་མོ་ཐོང་ར་སི། ཐོང་དེ་གི་ཡུལ་ཐོང་ཨ་ཁོ་ཉོ་ལྷན་འགྲོ་རོང་ཤ་ཀར་ཆང་འགྲོ། རང་འོ་དེ་རང་འཛའ་དང་ཆོ་ཨ་རེད། ཨོ་རེད་རེད། ཙུ་ཅི་ཨ་རེད་ཉི་ཉོ་ཙུ་ཅི་ཨ་ཁང་ལ་བསྡུས་ཡོད་རེད་ག། ངོ་མ་འདི་གི་ཉ་ཙུ་ཙུ། ཉ་ཙུ་ཙུ། ཉ་ཙུ་ཅི་ཙེ་ཨ་རེད། ཨ་རོ་ནར་ག་འདི་དོ་དེ་ནི་འདི་དོ་དེ་རུ་པི་དང་འདི་རུ་པ་དོ་དོ་དེ་རུ་འཛའ་དང་འདི། ཨ་ཡིན་ཇོ། ད་ཁ་རང་དེ་དེ་རུ་ཡེ་མ་གི་ཚེ། རྫོང་རྫོང་རེ་ཡེ་མ་གི་ད་དོ་ཨ། ཞེ་མོ་མདོ་ཅི་པོ་གི་དེ་གི་རུ་མ་ཞེ་ཡེ་འགྲོ་ས་ཡིན་པས། ཁོང་ནི་ཟོ་ཟོ་ཚ་གོ་པ་གོ་དེ་འདུག། ཉི་མ་མུ་རེད། དེ་རུ་འདུག་དེ་རུ་འདུག་དེ་རུ་པི་དང་འདུག། ངས་ད་ལྟ་ཚི་ཚི་ནོ་ཞུ་གི་ཚི་ཚི་ནོ། ཞུ་གི་30་རེད། 30། ངས་རིན་པོ་ནང་ནས་ཡང་ཞུ་གི་དུ་སོ་ཟང་། ཤི་ལེ་ཚི་ཚི་ཚི་རེད། ཤི་ལེ་སོང་34། ཤི་ལེ་རུ་34། དེ་རིང་ཉིན་ཚོ་འདི་གི་གནས་འགྲོ་རེད་ཚོ་ཡུལ་སྐོར་བ་གི་ནི་སྐད་མ་རེད་དོ་དུ་སེ་ད་ད་སོ་ར་ཟེར་མ་རེད་ནི་མ་འདུག་ད་ད་སོ་ཁ་ར་ཁ་འོ་ནི་གི་དྲི་ན་འདུག་ད་ཏོག་གི་ཡ་རེད། ཉ་སྟེང་མོ་ཤེ་ཀ་མོ་ཏོ་ཆུ་རེད་ལ་ཡང་ནི་བལ་བ་ལུ་དང་ར་གོང་ཀད་གི་ཏོ་ཆུ་རེད། ཤེ་ནི་ཟི་དི་གི་ཐོང་རེད་ནི་བལ་ར། ང་ཚོ་དེ་ལ་འཛོམས་འཛོམས་དགའ་སྤྲོ་ཆེ། ཅ་ལ་ཞི་བའི་ཁྱེད་ལ་ཁྱེད་རང་ནི་ཨ་ཏྲ་བུ་ཤ་ཨ་ཕྲུ་གུ་ན་ལ། ཅ་ལ་ཞི་བའི་ཁྱོད་ལ་སང་ཅིང་འགྲོ་བ་ཆེ་ན་རེ། ཅ་ལ་ཞི་བའི་ཁྱོད་ལ་ཁྱེད་རང་ནི། དེ་རིང་ནི་གྲོང་པ་འདི་གི་ནི་གྲོང་པ་སུ་གི་རེད། འདི་རུ་ཉ་སྟེང་། ཉ་སྟེང་། ཨ་ཁ་རང་འདི་རུ་འབྲུ་ད་ཚོང་ཁང་སྒང་པ་ལྷེ་རུ། ཚོང་ཁང་སྒང་པ། ཚོང་ཁང་སྒང་པ་ལྷེ། ཨ་རང་ནི་ཐོང་ད་ཟེར་བ་རེད། ཚོང་ཁང་སྒང་པ་རེད། དེ་དེ་དེ་ད་རེད་ད། དེ་ད་ར་ཤེས་རིག་ཟི། ཨོ་ཤེས་རིག་ཟི་འོ་ད་རེད། ད། ད་ར་ཧྲ་ནོ་དུ་ཇི། དེ་ན་དེ་རེད་ང་རང་དེ་དེ་སྒང་པ་རྩེ་གཅིག་འགྲོ་ཨ་རེད། ཡང་དེ་རུ་འགྲོ་ཆོག་ཨ་རེད། རེད་རེད། དེ་ཡང་ཁོ་གཉིས་དོན་ལྷན་ཅིག་ནི་ར་ནི་ཚོང་ཁང་སྒང་པ་ལྷེ་རེད་ཟེར། ཨོ་ཚོང་ཁང་སྒང་པ་དེ་འདི་ཡིན་ས་རེད་ཨོ། ཨ་ཡ་ཨ་ཡ་ནི་ལྷེ་ཟེར། འོ་དེ་རེད་ཁོ་གཉིས་ཚོང་ཁང་སྒང་པ་འདི་ར་གོང་ཀའི་རུ་སུ་ངོ་མུ་ཡི་ཤི་རེད་ཟེར་གི་རེད། ཡ་ཁོ་གཉིས་འདི་འདི་རེད། ཡ་ཡ་ནང་ཉིད་གཏོང་འགྲོ་ཟེར་ཨ། ཨ་ཡ་ཁོ་གཉིས་ནང་ཉིད་གཏོང་ཆོག། ད་འདི་དགོན་པ་འདི་ལ་ཚོང་ཁང་དགོན་པ་ཟེར་གི་དེ་ད་ཅི་རེད། མིང་འདི་ཅི་འདྲ་ཐོགས་ཟེར་རེད། ནི་ལྷན་ཀི་ཟེར་རུང་ནི་ཀི་ཟེར་རུང་ཚུ་ཟེར་གི་རེད། ཚུ་ཡོད་ཡིན་ས་ཚུ་རེད་རེད་ཟེར། འདི་རེད་ནི་རང་རྐྱང་དཀོན་མཆོག་རྒྱ་མཚོ་ད་ནི་དགོན་པ་འདི་རུ་འདི་ད་བཟོ་ཟེར། ཨོ་ཚུ་ཡི་དོན་དུ་དྲན་པ། ཨ་ཡ། ཨོ་དེ་ནི་ཚོང་ཁང་དགོན་པ་ཟེར་ན། ཨ་ཡ། ཡ་ད་འདི་ཚོང་ཁང་དགོན་པ་འདི་གྲུབ་མཐའ་འདྲ་དེ་ཅི་རེད་ཁོ། དགེ་ལུགས་པ། དགེ་ལུགས་པ་རེད། ཨ་ཡ། ཨོ་རེད་རེད། ད་ཚོང་ཁང་དགོན་པ་འདི་ ཉ་སྟེང་མཛེས་ལྗོངས་ཁུལ་གྱི་ཡུལ་ལྗོངས་གནས་གཙོ་བོ་དེ་ཡིན་དགོས་དོན་ཅི་རེད། འདི་སྤྱན་རས་གཟིགས་མཉམ་མེད་ཡོང་ཡི་སྤྲུལ་སྐུ་འོ་ནི་ག་ཚོད་རེད། དེ་རིང་ལྷན་སྐུ་ཚོ་འོ་ནི་ལོ་ཁའི་འོ་ནི་དགོན་པ་ནང་འདུག་མྱོང་རེད། དེ་ན་ད་ང་ཚོ་མཉམ་དུ་ནང་དུ་ཅིག་འཇུག་འགྲོ་ན་ཆོག་ན་རེད། ཆོག་རེད་བ་ཡ་ཡ། ད་ང་ཚོ། འདི་རུ་འཇམ་པའི་དབྱངས་ཡི་ཁ། འདི་འཇམ་པའི་དབྱངས་རེད་ན། འདི་ར་སྤྱན་རས་གཟིགས་ཀ། སྤྱན་རས་གཟིགས་ཞལ་བཞི་པ་ཡིན་ས་གི། འདི་ར་ཕྱག་ན་རྡོ་རྗེའི་ཀ། འདི་རྒྱ་རྒན་ར་རིགས་གསུམ་མགོན་པོའི་ཀ། ད་ཁོ་གཉིས་ཕལ་གོང་ཀའི་རིགས་གསུམ་མགོན་པོ་གི་འགྱུར་ཆོག་ཨ་རེད་ཀ། རེད་རེད་རེད། དེ་ནས་འོ་ནི་སོ་ཡ་འདི་ལས་རི་འགྲོ་རང་ཟེར་གི་རུ། ནས་ངི་འཇི་ཨ་ནི་རང་འོ་ནི་ད་ནི་ཧྲོ་ག་ད་འོ་ནི་འདུག་རུ། དེ་ནས་ང་རང་ཁྱེད་གཉིས་ཀ་ཙམ་ནི་ཤ་ཀ་ཧྲོ་ག་ཡ། ནི་ཤ་ཀ་རི་ལ་དེ་གི་རི་ཀ་སྐད་ཀུན་འཛིན་རུ་གུ་ཏི་ག་ད། དེ་ན་ད་ད་ལྟ་རང་འདི་ན་འབྲོག་པ་བསྡད་ཡོད་ན་རེད། ཧན་ཀ་ཙི་རུ་འབྲོག་པ་འདི་ར་ཨ་ད་ར། ཁྱེད་ཅོ་སོ་ཟུར་འཇོག་གིན་ལ་འོ་དེ་ར། དེ་ནས་ཨ་ཁ་རང་ཉ་སྟེང་ཡི་ཆང་སོ་གནས་འགའ་ཅི་རུང་ནས་འགྲོ་རང་ཟེར་གི་རུ། འགྲོ་རང་ད་རེད། ད་འགྲོ་རང་འདི་ཉ་སྟེང་མཛེས་ལྗོངས་ཁུལ་ཡི་གནས་གཙོ་བོ་ཡིན་དགོས་པའི་རྒྱུ་མཚན་དེ་ཅི་རེད། ཕྱི་རྒྱལ་ད་ཉ་ལོ་ཁའི་ཅི་རུང་ནས་འབུ་ལི་ཚུ་རང་ནས་གོང་ཀ་རིགས་གསུམ་མགོན་པོ་རུ་ཐོང་ད་དེ་རང་ནས་སུ་གི་སང་ད་འོ་ནས་འདུག་ཟེར་བ། དེ་ན་ད་ལོ་ཁའི་ཁོ་རང་འབྲོག་པ་ཆེ་ན་བསྡད་ན་རེད་ཕྱི་སོ་ན་བསྡད་ནི་རེད། རང་ཕ་ནང་དེ་རུ་ཕུ་ད་འདུག་ཟེར། ཨོ་ཁོ་གོ་ཕུ་འདི་འདུག་ན་རེད། དེ་རིང་ནུ་མོ་གོང་ཉ་སྟེང་ཆང་སོ་ནོ་ར་གོང་ཀའི་རིགས་གསུམ་མགོན་པོ་གསུང་ས་ཅི་རེད། འདི་རིགས་གསུམ་དེ་ལ་གོང་ཀའི་རིགས་གསུམ་མགོན་པོ་ཟེར་ན་རེད། དེ་ན་ད་གནས་རི་འདི་ཡི་མཚན་ལ་ཅི་བཏགས་ནི་རེད། འདི་ལ་ར་ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ། འདི་ལ། འདི་ལ་འཇམ་པའི་དབྱངས། འཇམ་དཔལ་དབྱངས། འདི་ལ། འདི་ལ་ར་སྤྱན་རས་གཟིགས། ལ་ཉ་སྟེང་འུ་ད། གོང་ཀའི་རིགས་གསུམ་མགོན་པོ་མི་འབྱོན་ནི་ལྷོ་སོག་འབྲུག་དང་ཇོ་བོ་མ་འབྱོན་པས་རེད་བ། ཨོ་དེ་ན་ད་གསུང་དེ་ལ་རིགས་གསུམ་མགོན་པོ་མིང་ཐོགས་ཚུལ་དེ་ཅི་འདྲ་རེད། ད་ནི་ཨོ་རྒྱན་རིན་པོ་ཆེ་གི་བྱིན་རླབས་བཟོ་ད་དེ་ད་ཉུ་སྤྱན་རས་གཟིགས་འཇམ་པའི་དབྱངས་ཕྱག་ན་རྡོ་རྗེ་རུ་ད་བྱིན་རླབས་བཟོ་ད་ཉུ་ཐོགས་ཟེར་རོ། དེ་ནས་མདོ་པོ་ནི་འུ་ད་ཉ་སྟེང་འུ་ད་གོང་ཀའི་གསུམ་མ་འབྱོན་ཡིན་ལྷོ་སོག་འབྲུག་དང་ཇོ་བོ་མ་འབྱོན་པས་རེད་བ། དེ་ནི་དེ་ཡང་ཉ་འཕྲོ་བརླག་མ་རེད་ཟེར་བ། ཡིན་འཕྲོ་བརླག་མ་རེད་ཟེར། རེད་རེད་རེད། འདི་རེད་ན། འདི་རེད་འདི་ར་སྤྱན་རས་གཟིགས་ཟེར་གི་ར། ཨོ་སྤྱན་རས་གཟིགས་ཟེར་ན་རེད། ད་འདི་ཚོ་འདི་ལ་མིང་ཅི་བཏགས་ནི་རེད། འདི་ཚོ་འདི་ལ་ལྷན་སྐུ་ཟི་དེ་གི་རི་སྒྲོལ་མ་འདི་གི་ད་རེད། ཨ་ར་ཉ་གན་རི་ཅུ་སྒྲོལ་མ་ལྷ་མཚོ་ད་རེད། སྒྲོལ་མ་ལྷ་མཚོ། ད་འདི་ན་ཚོགས་པ་འདྲ་དེ་ག་ཚོད་ཡོད་རེད། ཚོགས་པ་འདི་4200། ཨོ་4200། ཡ་ཡ་ཡ། ད་འདི་ཚོ་འདི་ལ་བཤད་སྲོལ་འདྲ་ཅིག་ཡོད་ན་རེད་ཁོ་ལ། ནི་སྤྱན་རས་གཟིགས་ཤོག་གུ་པ་རེད་ཟེར་འདི། དེ་རིང་སྤྱན་རས་གཟིགས་པ་གཉིས་ནི་རེད་ནུ་མོ་འདི་གཉིས་མཚོ་མོ་ཚུ་ནུ་མཐོང་ཟེར། ད་འདི་ཉ་སྟེང་མཛེས་ལྗོངས་ཁུལ་དང་མཚོ་འདི་མ་ཚད་པ་དང་གཞན་པ་མཚོ་འདྲ་ཡོད་ན་རེད། ད་ནི་སྤྱན་རས་གཟིགས་ཕེབས་རུ་རོ། དེ། ཁོང་ཚོ་མཚོ་རྟེན་འབྲེལ་མཚོ་དེ་གི་རུ་རེད། ཡོད་ན་རེད། དེ་ཆགས་ས་ཡོད་དུ་ག་ན་རེད། ནི་ཕེབས་རུ་རེད། འདི་རྒྱ་དང་འབྲུག་གི་ན་རེད། ཨ་ཡ་ཨ་ཡ། ད་འོང་བཟང་མཚོ་དེ་མིང་ད་ལྟ་བུའི་རྒྱུ་མཚན་ཅི་རེད་ཁོ་ལ་འོང་བཟང་མཚོ་ཟེར་གི་རྒྱུ་མཚན། སུས་མོ་ར་ཀེ་ཀེ་རུ་རེད། དེ་འོང་འགྲོ་ནི་ཟེར་རེད། ལུག་དཀར་པོ་ཡིན་པའི་རྒྱུ་མཚན་གྱིས་འོ་མ་མཚོ། ཨ་ཡ་ཨ་ཡ། ད་རྟེན་འབྲེལ་མཚོ་ད། དེ་འདྲི་ཚུ་དེར་ལྷན་ཉོ་གིན་དེ་བཤད་ན་རེ་དེ་འདྲི་ཚོང་རེད་ཟེར། དེ་འདྲི་ཐོང་རེད་ཟེར། སྐྱེ་བ་སྔ་ཕྱི་དེ་མཐོང་རྒྱུ་ཡིན་ས་རེད། ཨ་ཡ་ཡ་ཡ། ཚོས་གོ་མ་ཅི་མ་ཅི་དེ་ལས་ངོ་མཐོང་རེད་ཟེར། ཚུ་ནོ། མདོག་ལྔ་ཡོད་ནི་རེད་ཟེར་ནས། ཨ་ཡ་ཉོ་ཁ་རེ་ཚུ་ནོ་མ་ཅི་མ་ཅི་དེ་ལས་མདོག་ངོ་མཐོང་རེད་ཟེར།